ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་རིགས་ལམ་གྱི་ཐོག་ནས་སློབ་ཚན་དེ། ཨ་ནི་ད་སྤྱིར་བཏང་ནས་བསྡུས་གྲྭ་གི་བསྡུས་ཚད་དེ་ལ་28ཟེར་ཡོད་རེད་བ། བསྡུས་གྲྭ་ཆུང་ངུ། བསྡུས་གྲྭ་འབྲིང་། བསྡུས་གྲྭ་ཆེན་པོ་དང་གསུམ་ཡོད་རེད་བ། གསུམ་ནང་ནས་ལ་ཨ་ནི་བསྡུས་ཚད་28ཟེར་མ་བསྡུས་ནས་བཞག་ཡོད་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་དེ་རིང་བཤད་ཡ་དེ་ག་རེ་རེད་ཟེར་ན། བསྡུས་གྲྭ་གི་ཨ་ནི་བསྡུས་ཚད་གཉིས་པ། ཨ་ནི་གཞི་གྲུབ་ཀྱི་སྐོར་དེ་རེད། དང་པོ་ཁ་མདོག་དཀར་དམར་གྱི་རྣམ་གཞག་གཉིས་པ་གཞི་གྲུབ་ཀྱི་སྐོར་ཟེར་ནས། ད་ང་ཚོ་བསྡུས་གྲྭ་ནང་བྱས་པ་ཡིན་ན་ཚན་པ་གཉིས་པ་དེ་ཆགས་ཀྱི་རེད། ཡིན་ན་ཡང་ད་ང་ཚོ་དང་པོ་ཚན་པ་དང་པོ་མ་བཤད་ཡ་བྱས། ཚན་པ་གཉིས་པ་མ་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ལབ་ན། སྔོན་ནས་ང་ཚོ་དེ་ནས་ཆ་ཆེན་པོའི་ཐོག་ནས་མ། ཆ་ཆེན་པོ་དེ་ག་འདྲས་ཅིག་ཡིན་པ། དེ་ཧ་གོ་ཚར་བའི་མཇུག་གུ་ལ་དེ་ནས་མ། ཆ་ཆུང་རུ་ཆུང་རུ་མར་འགྲོ་དུས་ཙམ་པ་ལ་ད་གཟོད་ཡོང་ས་གི་ཡོང་ཁུངས་འདྲ་པོ་དེ་ག་བ་ནས་ཡིན་པ། ད་གཟོད་ཧ་གོ་འགྲོ་གི་རེད་བ། དེ་ཧ་གོ་ཡག་གི་ཆེད་དུ་སྔོན་ལ་ནི། གཞི་གྲུབ་ཀྱི་སྐོར་བཤད་ནས་དེའི་མཇུག་གུ་ལ་དེ་ནས་ཁ་མདོག་དཀར་དམར་གྱི་སྐོར་མར་བཤད་པ་ཡིན་ན། ཨ་ནི་གོ་བརྡ་འཕྲོད་ཆེ་ཡོང་གི་རེད་དྲན་བྱས་འོ་དེ་བཤད་པ་ཡིན། དཔེ་འདྲ་པོ་ཡིན་ན་ང་ཚོ། ཨ་ནི་འཛམ་བུ་གླིང་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད་ཟེར་ནས་དེ་ནས་འདྲ་པོ་ཅིག་བཤད། ཨ་ནི་དེ་ནས་མཇུག་གུ་ལ་ནི་འཛམ་བུ་གླིང་ལ་གླིང་ཕྲན་བདུན་ཡོད་རེད། གླིང་ཕྲན་བདུན་ནང་ནས་དེ་ནས་ཨེ་ཤེ་ཡ་གླིང་ཕྲན། དེ་ནས་དེའི་ནང་ནས་ཨེ་ཤེ་ཡ་གླིང་ཕྲན་ནང་ལོགས་ལ་ཨ་ནི་མི་འབོར་མང་ཤོས་ཀྱི་གྲས་ཨ་ནི་རྒྱ་གར་ཟེར་ཡ་དེ་ག་འདྲས་ཅིག་ཡོད་པ། ཨ་ནི་རྒྱ་གར་ཟེར་ཡ་དེ་ལ་མངའ་སྡེ་ག་ཚད་ཡོད་པ། ཨ་ནི་མངའ་སྡེ་དེའི་ནང་ལ་ཨ་ནི་ང་ཚོ་ད་ལྟ་ཨ་ནི་བང་ག་ལི་མངའ་སྡེ་ཟེར་ཡ་དེ་རེད་བ། འོ་དེའི་ནང་ལ་ཨ་ནི་ལུང་པ་ཨ་ནི་ག་འདྲས་ག་འདྲས་ཡོད་པ། དེའི་ནང་ནས་ང་ཚོ་གནས་ས་དེ་ཀ་ལི་སྦུག་དེ་ཨ་ནི་ག་འདྲས་ག་འདྲས་ཡིན་པ། འོ་དེ་འདྲའི་འདྲ་པོ་བྱས་ནས་མར་བྱས་ནས་རིམ་པས་མར་འགྲོ་བ་ཡིན་ན། ད་ང་ཚོ་ཀ་ལི་སྦུག་དང་ད་དེ་བང་ག་ལི་གི་ད་སྐོར་ཅིག་བཤད་ཀྱི་དུས་ཙམ་པ་ལ། ད་སོ་ཡོང་ས་ཡོང་ཁུངས་དེ་ག་བ་ནས་ད་མར་བཤད་འདུག་གསུངས་པ་བྱས། ཨ་ནི་འཛམ་གླིང་གི་ཐོག་ནས་མར་བཤད་ནས་འགྲོ་གི་འདུག་ཨ། ད་རྒྱ་གར་ཟེར་ཡ་དེ་འཛམ་བུ་གླིང་ཆ་ཤས་ཅིག་རེད་འདུག་ཨ། དེ་ཚོ་ཚང་མ་ནི་འཛམ་གླིང་ལ་ཡ། འཛམ་བུ་གླིང་གི་མི་ལ་ཡ་ཆགས་འགྲོ་གི་འདུག་ཨ། སོ་སོ་འདྲ་པོ་ཅིག་ཧ་གོ་འགྲོ་གི་རེད་བ། དེ་ཡི་དེ། དང་པོ་ནས་ང་ཚོ་དེ་ནས་ཀ་ལི་སྦུག་སྐོར་རྐྱང་རྐྱང་བཤད་བསྡད་གི་ཡིན་ན་དེ་ནས། དེ་ཚོ་ག་བ་ནས་ག་བ་ནས་ག་རེ་ཡིན་པ་འདི་དེ་ནས་ཧ་གོ་མི་འདུག་ཨ། འོ་དེ་ཡི་དེ་སྔོན་ལ་ང་ཚོ་ཆ་ཆེན་པོ་ནས་མར་བཤད། ཨ་ནི་དེ་ནས་མར་དེ་གི་ཆ་ཤས་དེ་ཚོ་མར་བཤད་པ་ཡིན་ན་དེ་ཚོ་གོ་བརྡ་འཕྲོད་ཆེ་ཡོང་གི་རེད་དྲན་བྱས་དེར་བཤད་པ་ཡིན། འོ་ད་དང་པོ་ང་ཚོ་གཞི་གྲུབ་ཀྱི་རྣམ་གཞག་རྣམ་འགྲེལ་མངོན་སུམ་ལེའུ་ལས། གཞལ་བྱ་གཉིས་ཕྱིར་ཚད་མ་གཉིས། དེ་ཕྱིར་ནུས་དང་མི་ནུས་ཕྱིར། ཞེས་པའི་གཞུང་སོགས་ལས་འཕྲོས། ད་གཞི་གྲུབ་ཀྱི་སྐོར་དེ་མར་ཨ་ནི་བཤད་པ་ཡིན་ན། གཞི་གྲུབ་ཀྱི་སྐོར་དེ་ད་ང་ཚོ་ཅིག་ཡོང་ས་ཡོང་ཁུངས་འདྲ་པོ་དེ་ག་བ་ནས་བྱུང་བ་རེད་ཟེར་ན། ཨ་ནི་ཚད་མ་རྣམ་འགྲེལ་ནས་མར་བྱུང་བ་རེད། ད་ཚད་མ་རྣམ་འགྲེལ་ནས་མར་བཤད་བྱུང་ཆོག་རེད། ད་ནི་ང་ཚོ་བསྡུས་གྲྭ་ནང་ནས་གཞི་གྲུབ་ཟེར་ཡ་ཅིག་ཡོད་རེད་བ། དེའི་སྐོར་དེ་ཨ་ནི་སུས་ཨ་ནི་མར་གསུངས་པ་རེད་ལབ་ན། ཨ་ནི་དཔལ་ཆོས་ཀྱི་གྲགས་པས་གིས་གསུངས་པ་རེད། དཔལ་ཆོས་ཀྱི་གྲགས་པས་གིས་ཚད་མ་རྣམ་འགྲེལ་ལས་མར་གསུངས་པ་རེད། ཚད་མ་རྣམ་འགྲེལ་དེ་ལ་ཨ་ནི་ལེའུ་བཞི་ཡོད་རེད་བ། ལེའུ་བཞིའི་ནང་ནས་མངོན་སུམ་ལེའུ་ནས་མར་གསུངས་པ་རེད། སུ་ཡོད་པ་ཡིན་ན། མངོན་སུམ་ལེའུ་ནས་མར་གསུངས་པའི་གི་ཚིག་དེ་ག་རེ་རེད་ལབ་ན། གསུངས་པའི་གི་ཚིག་དེ་ག་རེ་རེད་ལབ་ན། གཞལ་བྱ་གཉིས་ཕྱིར་ཚད་མ་གཉིས། དེ་ཕྱིར་ནུས་དང་མི་ནུས་ཕྱིར། འོ་དེ་གིས་མར་བསྟན་པ་རེད་ལབ་རེད། ད་འདི་གི་གཞལ་བྱ་གཉིས་ཟེར་གྱི་འདུག་བ། གཞལ་བྱ་གཉིས་ཟེར་དེ་ག་རེ་ལ་སྦྱར་གི་རེད་ཟེར་ན། གཞལ་བྱ་གཉིས་དེ་དངོས་པོ་དང་དངོས་མེད་ལ་སྦྱར་ན་འགྲིག་གི་རེད། དངོས་རྒྱུ་དང་ཀུན་རྒྱུ་ལ་སྦྱར་ན་འགྲིག་གི་རེད། རྟག་པ་དང་མི་རྟག་པ་ལ་སྦྱར་ན་འགྲིག་གི་རེད། ཡིན་ན་ཡང་ད་ལྟ་ང་ཚོ་གཞལ་བྱ་གཉིས་ཟེར་དེ་ག་རེ་ལ་ཨ་ནི་མར་སྦྱར་ནས་བཞག་ན་ཡག་ས་རེད་དྲན་ན། ཨ་ནི་དངོས་པོ་དང་དངོས་མེད་ལ་སྦྱར་ནས་ཨ་ནི་བཤད་བཞག་ན་ཡག་ས་རེད། གཞལ་བྱ་གཉིས་དེ་ག་རེ་རེད་ལབ་ན། གཞལ་བྱ་དངོས་པོ་དང་དངོས་མེད་གཉིས་བྱས། ཚད་མ་གཉིས་དེ་ག་རེ་རེད་ལབ་ན། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་བྱས། ཚད་མ་གཉིས་ཟེར་གྱི་འདུག་བ། ད་ང་ཚོ་ཚད་མ་གཉིས་དེ་ཧ་གོ་གི་རེད་བ། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། བློ་རིག་ཁ་ཐུག་མང་པོ་ཅིག་འགྲེལ་བཤད་རྒྱག་ས་རེད་བ། འོ་དེ་རེད། དངོས་པོ་ཨ་ནི་དངོས་སུ་གཟུང་ཡུལ་དུ་བྱེད་པའི་ཆ་ནས་མངོན་སུམ་ཚད་མ་དང་། ཨ་ནི་ཕྱི་མཚན་གཟུང་ཡུལ་དུ་བྱེད་པའི་ཆ་ནས་ཨ་ནི། འོ་རྗེས་དཔག་ཚད་མ། འོ་འདུག་སེ་བྱས་ན་འགྲིག་པ་རེད། དེ་ཡི་འདི་ད། གཞལ་བྱ་གཉིས་ཕྱིར་ཚད་མ་གཉིས། དེ་ཕྱིར་ནུས་དང་མི་ནུས་ཕྱིར་ཟེར་ཡ་དེ་ག་ནི་གཞལ་བྱ་གཉིས་ནང་ནས་ཨ་ནི་དངོས་པོ་ཟེར་ཡ་དེ་དེ་བྱེད་ནུས་པ་དང་། དངོས་མེད་ཟེར་ཡ་དེ་དེ་བྱེད་མི་ནུས་པའི་ཨ་ནི་ཆོས་ཅིག་ལ་གོ་དགོས་རེད་ཟེར་ནས། ད་དེ་ནས་མར་གཞུང་གི་ཚིག་འགྲེལ་དེ་དེ་ནས་ཅིག་རེད། ད་གཉིས་པ་རང་ལུགས་བཞག་པ་ཟེར་དེ་རེད་བ། ད་རང་ལུགས་བཞག་པ་ཟེར་དེ། རང་གི་བློས་བཞག་པ་ལབ་ན་ད་འཐད་པའི་ཕྱོགས་དེ་རེད། འཐད་པའི་ཕྱོགས་དེ་ལ་མར་བཤད་ནས་འགྲོ་བ་རེད། ད་དེ་ཡི་དུས་དང་པོ་ནི་གཞི་གྲུབ། ཤེས་བྱར། གཞལ་བྱ། ཡོད་པ། ཆོས། དམིགས་པ་རྣམས་ག་རེ། དེ་གཅིག་རེད། ད་ཡོད་ཚད་ཚང་མ་དེ་ཨ་ནི་གཞི་གྲུབ་རེད། ཨ་ནི་ཤེས་བྱ་རེད། གཞལ་བྱ་རེད། ཡོད་པ་རེད། ཆོས་རེད། དམིགས་པ་རེད། ད་འདི་ཚོ་ཚང་མ་གཅིག་པ་གཅིག་རྐྱང་ཡིན་ལབ་པ། ད་མིང་བཏགས་སྟངས་ཅིག་རེད་མ་གཏོགས་ད་ཁོ་ཚོ་ཕལ་ཆེ་བ་དེ་དོན་དག་གཅིག་པ་འདྲ་བོ་ཞིག་རེད། ད་ཁོ་དཔེ་འདྲ་བོ་ཡིན་ན་ཟླ་བ་ལ་ཨ་ནི་ང་ཚོ་བསིལ་ཟེར་གཅིག་འོད་དཀར་གཅིག་རི་བོང་གཅིག་ཨ་ནི་སྐུད་མེད་གཉིས་ཟེར་ནས་དངོས་རྒྱན་གྱི་ཐོག་ནས་མིང་མ་འདྲ་མང་པོ་ཅིག་ཡོད་པ་དེ་འདྲ་བོ་འདྲ་བོ་ཅིག་རེད། དེ་ཡི་དེ་ལ་གཞི་གྲུབ་ཟེར་ཡ་འདྲ་བོ་དང་ཤེས་བྱ་ཟེར་ཡ་འདྲ་བོ་དང་། གཞལ་བྱ། ཡོད་པ། ཆོས། དམིགས་པ་རྣམས་དེ་གཅིག་རེད། དེ་གཅིག་མིང་གི་རྣམ་གྲངས་རེད་ལབ། ད་དོན་དག་གཅིག་པ་གཅིག་རྐྱང་རེད། དེ་ཞིག་བ་རེད། གཞི་གྲུབ་པ་ལབ་ན་གཞི་ག་རེ་ཟེར་ན་ནི་ཁྱད་གཞི་དེ་གྲུབ་པ་ལབ་ན་ག་རེ་གིས་གྲུབ་པ་རེད་ལབ་པ་ཡིན་ན་ཨ་ནི་བློ་ཡི་ཡུལ་དུ་གྲུབ་པ་རེད། ཡང་ན་ཚད་མས་གྲུབ་པ་རེད། ཚད་མས་གྲུབ་པ་ལབ་ན་ག་རེ། ཚད་མས་རྟོགས་པ། ཚད་མས་ཧ་གོ་བ། ཚད་མས་ཤེས་པ་ལ་སྦྱར་ཆོག་ན་སྦྱར་ན་འགྲིག་གི་རེད། ད་ཤེས་བྱ་ཟེར་དུས་གཞལ་བྱ་ཟེར་གྱི་འདུག་ཨ། ཤེས་པ་གང་ཡང་རུང་བ་གི་ཨ་ནི་ཡུལ་དེ་གི་རྟོགས་ཡག་གི་ཡུལ་དེ་ལ་ཨ་ནི་ཤེས་བྱ། གཞལ་བྱ་ཟེར་ནས་འགྲོ་འདུག་ཨ། འདི་ཚོ་མིང་སྐོར་བཏགས་སྟངས་ཁོ་རང་ནས་ཡང་འདི་གི་བྱ་ཡུལ་ཡུལ་ལ་གོ་འགྲོ་འདུག་ཨ། ང་ཚོ་དངོས་པོ་བདག་གཞན་གྱི་དབྱེ་བ་བཤད་ཀྱི་དུས་ཚང་མ་ལ། དངོས་པོ་བདག་དང་དངོས་པོ་གཞན་བཤད་ཀྱི་དུས་ཚང་མ་ལ་ཨ་ནི། དཔེར་ན་ཨ་ནི་སྟ་རེ་འདྲ་བོ་དེ་གཅད་བྱེད་རེད་བ། ཨ་ནི་གཅད་བྱ་ཟེར་དེ་ཤིང་སྡོང་དེ་རེད་བ། དེ་ཤིང་སྡོང་དེ་བྱ་ཡུལ་ཡུལ་རེད་བ། ད་ག་ནང་བཞིན་དེ་ཤེས་བྱ་གཞལ་བྱ་ཟེར་དེ་བྱ་ཡུལ་ཡུལ་འདྲ་བོ་གཙོ་བོ་ཁོ་ནས་འགྲོ་གི་འདུག་བ། འོ་དེ་རེད། ཨ་ནི་ཡོད་པ། ཆོས། དམིགས་པ་རྣམས་དེ་གཅིག་ད་དེ་ཡང་ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད། ད་གཞི་གྲུབ་ཀྱི་མཚན་ཉིད་ག་རེ་རེད་ལབ་ན། ཨ་ནི་ཚད་མས་གྲུབ་པ་རེད། ཨ་ནི། ཤེས་བྱ་གི་མཚན་ཉིད་ག་རེ་རེད་ལབ་ན་བློ་ཡི་ཡུལ་དུ་བྱ་རུང་བ། ཨ་ནི་ཤེས་བྱ་གི་མཚན་ཉིད་རེད། ཨ་ནི་ཚད་མས་རྟོགས་པར་བྱ་བ་ག་རེ་གི་མཚན་ཉིད་རེད་ལབ་ན་ཨ་ནི་གཞལ་བྱ་གི་མཚན་ཉིད་རེད། ཚད་མས་དམིགས་པ་ཟེར་ན་ཚད་མས་གི་རྟོགས་པ་ལ་གོ་ཆོད་པ་ལ་གཅིག་པ་རེད། ཚད་མས་རྟོགས་པ་ཟེར་དང་ཚད་མས་དམིགས་པ་ཟེར་དང་ཚད་མས་གྲུབ་པ་ཟེར་དང་དོན་དག་གཅིག་པ་ལ་འགྲོ་བ་རེད། སྐབས་འདི་ལ། ཨ་ནི་ཚད་མས་དམིགས་པ་ཟེར་དེ་ཡོད་པ་གི་མཚན་ཉིད། རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་རེད། དེའི་སྟེང་དུ་ཆོས་ཟེར་ཡ་དེ་ཡོད་པ་ལ་གོ་དགོས་རེད། ད་ཡང་མ་གཏོགས་ནམ་རྒྱུན་ང་ཚོ་ཕྱག་འཚལ་ཨ་ནི་སྐོར་ར་བསྐོར་ཨ་ནི་ཁ་འདོན་བྱེད་ཡ་དེ་ཚོ་ཆོས་བྱེད་ཀྱི་ཡིན་ལབ་ཀྱི་རེད་བ། དེའི་ཆོས་དེ་དང་འདིའི་ཆོས་དེ་གཉིས་འདྲ་གི་མ་རེད། འདིའི་ཆོས་ཟེར་ཡ་དེ་ཡོད་ཚད་ཚང་མ་ལ་གོ་ན་འགྲིག་གི་རེད། ཨ་ནི་ཚད་མས་སྒྲོ་འདོགས་བཅད་པར་བྱ་ཡི་ཕྱིར་དམིགས་པའི་གི་མཚན་ཉིད་ཡིན། ད་གཞི་གྲུབ་དེ་ཚོ་ལ་ཕར་དབྱེ་བ་ཕྱེ་གི་ཡིན་ན་དབྱེ་བ་ག་ཚོད་ཡོད་རེད་ཟེར་ན། རྟག་པ་དང་མི་རྟག་པ་གཉིས་སུ་དབྱེ་བ། ཡང་ན་རྟག་པ་ཡང་ན་མི་རྟག་པ་བྱས། ད་དེའི་འོག་ལ། ཨ་ནི་དངོས་པོ་དང་དངོས་མེད་གཉིས་སུ་དབྱེ་བ། ཡང་ཨ་ནི་ཡོད་པ་དེ་ཚོ་ལ་དངོས་པོ་དང་དངོས་མེད་གཉིས་བཞག་ཡང་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཟེར་ནས་དབྱེ་བ་གཉིས་བཞག་དེ་ཡི་དེ། ད་དབྱེ་ཚུལ་གྱི་ཐོག་ནས་མང་པོ་སླེབས་ཀྱི་འདུག་ཡང་ན་རང་མཚན་ཡང་ན་སྤྱི་མཚན་ཟེར་ནས་དེ་སླེབས་ཀྱི་འདུག་ཡང་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ནས་ཁྱད་པར་མང་པོ་འབྱེད་ཀྱི་འདུག་ཡང་དབྱེ་ཚུལ་གསུམ་པ་གི་ཐོག་ནས་ག་རེ་ཡོད་ཟེར་ན། དགེ་བ། མི་དགེ་བ། ལུང་མ་བསྟན་ཟེར་ནས་གསུངས་བཞག་ཡོད་རེད། ཡོད་པ་དེ་ཚོ་ལ། དབྱེ་བ་དེ་རྣམས་ཀྱི་ཡ་གྱལ་རྣམས་དེ་སྤྱི་མཚན་ཡོད་དེ། ད་དེ་དབྱེ་བ་དེ་མང་པོ་ཞིག་བཞག་འདུག་བ། དེའི་ནང་ནས་ད་ཡ་གྱལ་ལ་ནི་ཆ་གཅིག་ལ་ཡ་གཉིས་ཡོད་རེད་བ། ད་ཡ་རེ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 ་དེ་ཚོ་དེ་གཅིག་ཆགས་པ་རེད་ལ། ཡ་གྱལ་རྣམས་དེ་སྤྱི་མཚན་ཡོད་དེ། ད་མི་རྟག་པ་གི་གཅིག་དངོས་པོ་གི་གཉིས། འདུས་བྱས་ཀྱི་གསུམ། རང་མཚན་གྱི་བཞི། དོན་དམ་བདེན་པ། དེ་ཚོ་ལྔ་དེ་དེ་གཅིག་རེད་ལ། ད་རྟག་པ་གི་གཅིག་དངོས་མེད་ཀྱི་ཆོས་ཀྱི་གཉིས། ཨ་ནི་འདུས་མ་བྱས་ཀྱི་ཆོས་ཀྱི་གསུམ། སྤྱི་མཚན་གྱི་བཞི། ཀུན་རྫོབ་བདེན་པ་ནི་དེ་གཅིག་རེད་ལ། ད་འདི་ལ་ནི། འོ་ན་མི་རྟག་པ་ཟེར་ཡ་དེ་ལ་ག་འདྲས་ཅིག་བཞག་གི་རེད་ཟེར་ན། ད་ནི་ཆེད་དུ་སྐད་ཅིག་མ་ཡིན་པའི་གཞི་མཐུན་པ་ག་རེ། རྟག་པ་ཟེར། ད་རྟག་པ་ཟེར་ཡ་དེ་ག་འདྲས་ཅིག་བཞག་གི་རེད་ཟེར་ན། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་དེ་རྟག་པའི་མཚན་ཉིད་རེད་ལ། ཆོས་ཡིན་པ་གང་ཞིག་ལ་སྐད་ཅིག་མ་མ་ཡིན་པའི་ག་ནི་གཞི་མཐུན་དེ་ལ་ནི་རྟག་པ་རེད། ཆོས་ཡིན་པ་བྱས། སྐད་ཅིག་མ་མ་ཡིན་པ་བྱས། དེ་འདྲའི་གི་གཞི་མཐུན་དེ་ལ་ཨ་ནི་རྟག་པ་རེད། དཔེར་ན། འགྱུར་ལྡོག་འགྲོ་ཡ་མེད་མཁན་གྱི་རིགས་གང་ཡིན་པ་དེ་རྟག་པ་རེད། ཡོད་པ་གང་ཞིག་ལ་འགྱུར་ལྡོག་འགྲོ་ཡ་ཅི་ཡང་མེད་མཁན། ལོ་ཨ་ནི་100་200་ག་ཚོད་འགྲོ་བ་ཡིན་ན་ཡང་ཁོ་རང་ངོ་བོ་ད་ག་རང་བསྡད་བསྡད་མཁན་དེ་རྟག་པ་རེད། ད་སྐད་ཅིག་མ་མི་རྟག་པའི་མཚན་ཉིད། མི་རྟག་པའི་མཚན་ཉིད་ཟེར་ཡ་དེ་ག་རེ་རེད་ཟེར་ན་སྐད་ཅིག་མ་བཞག་འདུག་བ། ད་སྐད་ཅིག་མ་ཟེར་ཡ་དེ་ག་རེ་རེད་ལབ་ན་སྐད་ཅིག་སྐད་ཅིག་གི་འགྱུར་ལྡོག་འགྲོ་ཡ་ཡོད་མཁན་དེ་ཚོ་ལ་ཨ་ནི་མི་རྟག་པ་རེད་ལ། ད་དཔེར་ན་ང་ཚོ་སེ་གོལ། ཆུ་ཚོད་གི་ཨ་ནི་སེ་གོལ་ལ་རེད་བ། ག་རེ་སྐར་ཆ་ཡོད་རེད་བ། ཆུ་ཚོད་གི་ཨ་ནི་སྐར་ཆ་རེ་རེ་ལ་ཡང་འགྱུར་བ་འགྲོ་བསྡད་མཁན་དེ་ཚོ་རིགས་གང་ཡིན་པ་དེ་ཨ་ནི་མི་རྟག་པ་རེད་ལ། ད་མི་རྟག་པ་ཟེར་དེ་སྐད་ཅིག་སྐད་ཅིག་ནང་ལོགས་ལ་ཨ་ནི་འགྱུར་ལྡོག་འགྲོ་བའི་རིགས་ཚང་མ་དེ་མི་རྟག་པ་རེད། ཨ་ནི། དེ་བཞིན་གཉིས་པ་དངོས་པོའི་མཚན་ཉིད། དངོས་པོ་གི་མཚན་ཉིད་ག་རེ་རེད་ལབ་ན་དངོས་པོ་གི་མཚན་ཉིད་དེ་ཨ་ནི་དེ་བྱེད་ནུས་པ་རེད། དེ་བྱེད་ནུས་པ། བྱ་བ་ག་རེ་བྱེད་པ་ཡིན་ན་བྱ་བ་བྱེད་ནུས་པ་དེ་ཨ་ནི་དངོས་པོ་རེད། དེ་བྱེད་ནུས་དང་དངོས་མེད་ཀྱི་མཚན་ཉིད། དེ་བྱེད་ནུས་པ་མ་ཡིན་པའི་ཆོས་དེ་ད་དངོས་མེད་རེད་ལབ། དངོས་མེད། དེ་བྱེད་ནུས་དང་། དེ་བྱེད་ནུས་པ་གི་སྟོང་བ་ཟེར་ནས་ད་མ་ཡིན་པ་ལ་གོ་དགོས་རེད། དེ་ལ་སྟོང་ཚ་དེ་མ་ཡིན་པ་ཡང་ན་མེད་པ་ལ་གོ་ཆོག་པ་རེད། སྟོང་བ་ཟེར་དེ། དེ་བྱེད་ནུས་པ་གི་སྟོང་འགྲོ་དེ་དེ་བྱེད་ནུས་པ་མ་ཡིན་པ་ཆགས་འགྲོ་གི་རེད། དེ་བྱེད་ནུས་པ་མ་ཡིན་པ་དེ་ག་རེ་རེད་ཟེར་ན་དངོས་མེད་རེད་ལ། རྒྱུ་རྐྱེན་དུ་མ་ལས་འདུས་པ་ལས་སྐྱེས་པ་འདུ་བྱེད་ཀྱི་མཚན་ཉིད། འདུ་བྱེད་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན་རྒྱུ་དང་རྐྱེན་དུ་མ་འདུས་པ་ལས་སྐྱེས་པ། ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རྒྱུ་གི་ཨ་ནི་དངོས་པོ་གང་ཡིན་པ་དེ་འདུ་བྱེད་ཀྱི་ཨ་ནི་མཚན་ཉིད་བཞག་འདུག་རྒྱུ་རྐྱེན་དུ་མ་ལས་འདུས་པ་ལས་སྐྱེས་པ་གང་ཡིན་པ་དེ་ཨ་ནི་འདུ་བྱེད་རེད། ད་འདུ་བྱེད་ཀྱི་མཚན་ཉིད། རྒྱུ་རྐྱེན་ལས་མ་སྐྱེས་པ་དེ་འདུས་མ་བྱས་ཀྱི་མཚན་ཉིད་རེད། རྒྱུ་དང་རྐྱེན་ལ་བརྟེན་ནས་མ་བྱུང་རྒྱུ་དེ་ཨ་ནི་འདུས་མ་བྱས་ཀྱི་མཚན་ཉིད་རེད། དེས་སྟོང་པ་དེ་བྱེད་ནུས་པའི་ཆོས། དེ་དང་ལྡན་པའི་གི་མཚན་ཉིད། དེ་དང་དངོས་པོ་ཚོ་དེ་གཅིག་རེད་བ། དེ་དང་ལྡན་པ་དང་། དེས་སྟོང་པ་དེ་བྱེད་མི་ནུས་པའི་ཆོས་ཟེར་ཏེ་ཀུན་རྫོབ་བདེན་པའི་གི་མཚན་ཉིད། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པའི་ཆོས་རང་མཚན་གྱི་མཚན་ཉིད་རེད། ད་བློ་རྟོག་པ་ཟེར་ན་ང་ཚོ་སོ་སོ་གཅིག་ལ་རྣམ་རྟོག་འདྲ་པོ་ཅིག་ཡོད་རེད་བ། དེ་གི་ཕར་བཏགས་ཙམ་མ་ཡིན་པ་ཁོ་རང་ཁོ་རང་ངོས་ནས་གྲུབ་པའི་ཆོས་དེ་ཨ་ནི་རང་མཚན་གྱི་མཚན་ཉིད་རེད། རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་དེ་ཕྱི་མཚན་གྱི་མཚན་ཉིད་རེད། བློ་གིས་ཕར་བཏགས་ཙམ་དུ་གྲུབ་པའི་ཆོས་དེ་ཨ་ནི་ཕྱི་མཚན་རེད་ཟེར་དེ་རེད། ད་དངོས་པོ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། དངོས་པོ་ཟེར་ན་འདྲ། མི་རྟག་པ་ཟེར་ན་འདྲ། ཨ་ནི་འདུ་བྱེད་ཟེར་ན་འདྲ། བྱས་པ་ཟེར་ན་འདྲ། གཅིག་པ་རེད་བ། དེ་ཡི་དེ་ད་དངོས་པོ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། དངོས་པོ་ལ་དབྱེ་ན་གསུམ་ཡོད་རེད། གསུམ་དེ་ག་རེ་རེད་ཟེར་ན། གཟུགས། ཤེས་པ། ལྡན་མིན་འདུ་བྱེད་དང་གསུམ་ཡོད་རེད་ཟེར་དེ་རེད། ད་ང་ཚོ་དངོས་པོ་ལ་དབྱེ་ན་གཟུགས། ཤེས་པ། ལྡན་མིན་འདུ་བྱེད་གསུམ་བཞག་འདུག་བ། ད་འདི་ང་ཚོ་ནོར་གྱི་ཁ་དོག་དཀར་དམར་དང་ད་དེ་ཚོ། དབྱིབས་དང་སྒྲ་དང་དྲི་དང་དེ་ཚོ་ཚང་མ་བཤད་བསྡད་ས་གི་དེ་ད་གཟུགས་ལ་ཐོག་ལ་མར་དབྱེ་བ་ཕྱེ་གི་རེད། ད་ཁ་ཚོ་ང་འདི་ངས་ང་ཚོ་དཔེ་ག་རེ་སྦྱར་སོང་། མཛོད་ལས་ལ་དཔེ་སྦྱར་ནས་བཤད་ཡིན་པ། མཛོད་ལས་ཟེར་ཡ་དེ་ཡོད་པ་ལ་འདྲ་བོ་དཔེ་སྦྱར། ཨ་ནི་དེའི་ནང་ནས་ནི་རྟག་པ་དང་མི་རྟག་པ་བཤད་གི་དེ་ཚང་མ་ལ་མཛོད་ལས་ལ་གླིང་ཕྲན་ཡོད་རེད་བ། གླིང་ཕྲན་འདྲ་བོ་ཕར་དཔེ་སྦྱར་ནས་བཤད། ད་དེའི་ནང་ནས་གཟུགས་འདྲ་བོ་དེ་དངོས་པོ་ལ་ཡིན་ན་གསུམ་ཡོད་རེད། གཟུགས། ཤེས་པ། ལྡན་མིན་འདུ་བྱེད་གསུམ་ཟེར་དེ་ལ་གཟུགས་འདྲ་བོ་ཟེར་དེ་རྒྱ་གར་འདྲ་བོ་བཤད། ད་གཟུགས་དེ་ལ་ཕྱི་ཡི་གཟུགས་དང་ནང་གི་གཟུགས་ཟེར་ནས་མང་པོ་ཁྱད་པར་བཤད་ཡ་ཡོད་རེད། དེ་ནས་རྒྱ་གར་ནང་ལོགས་ལ་མངའ་སྡེ་ག་ཚོད་ཡོད་མེད་དང་འོ་དེ་ནས་ཁྱད་པར་བཤད་ཡ་ཡོད་རེད་བ། འོ་དེ་ནང་བཞིན་ཕར་སྦྱར་ནས་བཤད་པ་ཡིན་ན་ནི་གོ་བདེ་ཡ་འདུག་བ། དེ་ཡི་དེ་ད་ལྟ་དེ་གཟུགས་ཟེར་ཡ་དེ། ང་ཚོ་མིག་དང་། མིག་དང་ཨ་མཆོག་དང་སྣ་བུག་དང་ལྕེ་དང་ནི་གཟུགས་པོ་ག་ཚོར་བསྡད་ཡག་གི་ནི། འོ་ད་དེ་འདི་ལྔ་ཟེར་ཡོད་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ཟེར་དེ་འདི་ཚོ་ལྔ་དེ་ལ་འདི་ལྔ་ཟེར་བ། འདི་ཚོ་ག་ཧ་གོ་བསྡད་ཡག་གང་ཡིན་པ་དེ་གཟུགས་རེད་བ། ད་འདི་ཚོ་ང་ཚོ་ཚན་རིག་པ་ཟེར་དེ་མཛོད་ལས་ལ་ནི་སྐད་གྲགས་ཡོད་མཁན་ཚན་རིག་པ། འདི་ཚོ་ཚང་མ་གི་གལ་ཆེ་ཤོས་དེ་ག་རེ་ལ་བརྟག་དཔྱད་གཏོང་བ་རེད། ཞིབ་འཇུག་ག་རེ་བྱེད་པ་རེད་ཟེར་ན་གཟུགས་ལ་ཞིབ་འཇུག་བྱེད་བསྡད་པ་རེད་མ་གཏོགས། དེ་མ་ཡིན་པའི་ཁོང་ཚོ་ག་ནི། གཟུགས་མ་ཡིན་པའི་ཤེས་པ་དང་ལྡན་མིན་འདུ་བྱེད་ལ་ཞེ་དྲག་འདི་ཁོང་ཚོ་གི་དཔྱད་པ་བྱེད་ཐུབ་པ་མ་རེད་བ། དེ་རེད། ད་ང་ཚོ་ནང་པ་སངས་རྒྱས་པ་ཡིན་སོང་ཙང་ནང་པ་སངས་རྒྱས་པའི་གི་དཔྱད་པ་བྱེད་ཡ་དང་ཞིབ་འཇུག་བྱེད་ཡ་གཙོ་བོ་དེ་ག་རེ་ཟེར་ན། དངོས་པོ་ལ་ཡིན་ན་གསུམ་ནང་ནས་གཟུགས། ཤེས་པ། ལྡན་མིན་འདུ་བྱེད་གསུམ་ནང་ནས་ཤེས་པ་གི་སྐོར་འདི་དཔྱད་པ་བྱེད་དགོས་རེད་བ། དཔེར་ན་ང་ཚོ་བློ་རིག་ག་དུས་ལ་བློ་རིག་བདུན་དུ་དབྱེ་བ། བློ་རིག་གཉིས་སུ་དབྱེ་བ། བློ་རིག་གསུམ་དུ་དབྱེ་བ་ཟེར་ནས་དེ་དང་། ཡང་མ་གི་བློ་རིག་གཉིས་སུ་དབྱེ་བ་ནང་ལ་སེམས་དང་སེམས་བྱུང་། ཡང་སེམས་བྱུང་དེ་ལ་51་བཞག་ཡ་གཅིག་དང་། ད་དེ་ནས་ཡང་། འོ་ད་མང་པོ་བཞག་ཡོད་རེད་བ། སེམས་བྱུང་དེ་ལ་མང་པོ་བཞག་ཡོད་རེད། བཞག་ཚུལ་མ་འདྲ་བ་མང་པོ་ཡོད་རེད། དེ་དང་ནི་ཡང་ང་ཚོ་ཉོན་མོངས་དེ་ཚོ་ཡོད་རེད་བ། ཁོང་ཁྲོ། ང་རྒྱལ། འདོད་ཆགས། ཞེ་སྡང་དེ་ཚོ་མང་ཆེ་བ་དེ། ཨ་ནི་ཤེས་པ་རེད་བ། འོ་དེ་ཚོ་སྐོར་ལ་ང་ཚོ་མང་ཆེ་དེ་ནང་པ་སངས་རྒྱས་པ་གི་ནང་ཆོས་ཀྱི་ཐོག་ནས་ཞིབ་འཇུག་བྱེད་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཤེས་པ་གི་སྐོར་ལ་ནི་ཞིབ་འཇུག་བྱེད་བསྡད་པ་རེད། འོ་དེ་བྱས། ད་དངོས་པོ་ལ་དབྱེ་ན་གསུམ་བྱས། གཟུགས་བྱས། ཤེས་པ་བྱས། ལྡན་མིན་འདུ་བྱེད་དང་གསུམ་ཡོད། ད་དེ་རིང་ང་ཚོ་འདི་རིགས་ལམ་གྱི་སློབ་ཚན་དེ་འདི་འདྲའི་འདྲ་པོ་བྱས་བཞག་ཡིན་ཚོ། ཨ་ནི་ཡང་རྗེས་མ་འདི་ནས་མར་མུ་མཐུད་ནས་བཤད་ཆོག་པ་བྱས། ལགས་སོ། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་དང་ཞུ་གི་ཡིན།